ད་དེ་སླེབས་སོང་། ཁོ་སི་ཀོ་སྐད་གྲགས་ཆེན་པོ་དེ། ཨ་མའི་དུས་ཆེན་སླེབས་འགྲོ་ཡོད་ར། སང་ཉིན། སང་ཉིན་མ་རེད། གནངས་ཉིན་ག་གཟའ་ཉི་མ་ལ་ཡ། ཨ་མ་ད་མེ་ཏོག་འདི་འདྲ་སྙིང་རྗེ་མོ་འདུག་ང་གཉིས་ནང་ལ་ཡ་བོད་གདན་རྙིང་པ་ཆོར་ད་དེ་ངས་མ་གཡུག་པ་དོ་ངས་འདི་ཉོ་གི་མེད་སོ། གང་བཞག་ས་ཡོད་མ་རེད་ཡ། ཤུ་ཤུ་རེད། ང་ཤུ་ཤུ་དུ། ཁོང་ཚོ་གི་སོང་སི་རང་དེ་བྲོ་ཆེན་པོ་འདུག་ར། རིབས་རིབས། རྩིབ་ཤ། ཁོ་ལོ་རེ་220་ཟེར་ཤི་ར་ཁོང་ཁེལ། ད་གཞན་པ་ནས་གང་ན་གོང་ཆེན་པོ་དཔེ་རེད་ད། ཉིན་མོ་བདེ་ལེགས། མཚན་བདེ་ལེགས། ཉིན་མཚན་རྟག་ཏུ་བདེ་ལེགས་ཤོག་གུས་པའི་བརྙན་ཐུང་གསན་གཟིགས་གནང་མཁན་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་གི་ཡོད། རེ་བ་ལ་རྣམ་པ་ལྷན་རྒྱས་ཚང་མ་ལོ་སྐུ་གཟུགས་གསལ་ཐང་ཡིན་ཤག་རེད། དེ་རིང་གནམ་གཤིས་སྐྱིད་པོ་ཞེ་པོ་ཞིག་འདུག་ད་ཉི་མ་དེ་ཚོ་ཤར་ར། ད་ཡིན་ནའི་གནམ་སྔོ་ཐིག་ཐིག་བྱས་ཉི་མ་ཤར་ཞིག་དེ་ལས་ཡང་དེང་གི་གནམ་གཤིས་གྲང་མོ་ཞེ་པོ་འདུག་ཨ་ནི་ཁ་སང་ལྷག་པར་དུ་ཁ་སང་གནམ་གཤིས་ཞེ་པོ་གྲང་མོ་རེད་ཤག་ད་དེ་རིང་སང་ཉིན་གནམ་གཤིས་གྲང་མོ་འདུག་ར། སྤྱིར་བཏང་དེ་རིང་གཟའ་པ་སངས་རེད་པ། ད་ནམ་རྒྱུན་གཟའ་པ་སངས་ལ་ལས་ཀ་ཡོད་རེད། ད་དེ་རིང་དགོང་དག་ཡང་ང་ཚོ་ངོ་ཤེས་པ་ཅིག་སྤུ་གུ་སྐྱེས་སྐར་རེད་དོ། བྱས་ཙང་འདི་ཡིན་དུས་ཙམ་པ་ཨ་ནི་ལས་ཀ་དུས་ཚོད་ཞིག་འགྱུར་བ་བཏང་བྱས་དེ་རིང་གུང་སེང་བསྡད་བཞག་ཡིན། ད་ད་ལྟ་ལས་ཞོགས་ཀས་མར་ཅིག་ཐོན་བྱས་དེ་སྒོ་རའི་ནང་ལོགས་ལ་ཡ་ཉི་མ་སྤྲོད་བྱས་ཁྱུག་ཙམ་བསྡད། དེ་ནས་ཡང་ད་ལྟ་ནང་གི་ཨ་མ་དང་ང་ཚོ་ངོ་ཤེས་པ་ད་ལྟ་ཁོང་ཚོ་ཕ་གི་དང་ཁོ་སི་ཀོ་ལ་ཡ་ཚོང་ཁང་ཞིག་ཡོད་རེད་པ། དེ་ལ་ཡ་ཨ་ནི་ཉོ་ཆ་རྒྱག་ག་འགྲོ་དགོས་ཡོད་ཟེར། བྱས་ཙང་དེ་ཡིན་དུས་ཙམ་པ་ཨ་ནི་ཏིས་གོང་ནས་ད་ཕར་ཁོ་སི་ཀོ་ལ་ཡ་ཚོང་ཁང་དེ་ལ་ཡ་ཉོ་ཆ་ཞིག་རྒྱག་ག་འགྲོ་དགོས་བསམ་སོང་། ཨ་ནི་ཕ་གི་ལ་ཡ་ར་ངས་རྣམ་པ་ཚོ་ལ་ཡ་ཁོ་སི་ཀོ་ཚོང་ཁང་དེ་ང་ཚོ་དེའི་གཡས་གཡོན་ལ་ཡ་ག་འདྲ་ཡོད་མེད་ཅིག་ངས་རྣམ་པ་ཚོ་བསྟན་ཆོག་ཅེས་ར། སྤྱིར་བཏང་ཨ་རིའི་ནང་ལོགས་ལ་ཡ་ད་དེ་ཤུགས་ཆེན་པོ་རེད་པ། དེ་ཚོང་ཁང་དེ་ཨ་རིའི་གི་ད་ཚོང་ལས་ཆེ་འདྲ་བོ་ཞིག་ར། ད་ཡིན་ན་ང་ཚོ་ཨོ་སི་ཀྲོ་ལི་ཡའི་ནང་ལོགས་ལ་ཡན་ལག་དུ་བ་ཡོད་རེད་ད། ཨ་ནི་བྱས་ཙང་གཅིག་དེ་ང་ཚོ་ཐག་ཉེ་པོ་དེ་ནས་ད་ལྟ་ལི་ཝར་པུལ་མ་འགྲོ་ས་དེ་བར་དེ་ཁེ་ཤུ་ལ་ས་ཆ་ཞུ་ཟེར་སའི་ས་ཆ་ཞུ་ར། འོང་དེ་ལ་ཡོད་རེད། བྱས་ཙང་ད་དེ་རིང་འདིར་མར་ཅིག་འགྲོ། མི་ག་ཆུ་ཚོད་1-2་ཞིག་ཉོ་ཆ་རྒྱབ། ཡ་ཅིག་ཡོང་། ལགས་སོ། ཨ་ནི་ང་ཚོ་ཕ་གིར་སླེབས་སོང་། ངས་རྣམ་པ་ཚོ་ལ་ཡ་ཨ་ནི་བསྟན་ཆོག་ཅིག་ཡ་ད་ང་ཚོ་ཉོ་ཆ་རྒྱག་ག་ཐོན་འགྲོ་ཡིན། ད་ཁོང་ཚོ་གླེང་རོགས། ཨ་ནི་མར་ཐོན་འགྲོ་ཡིན་ད་དེ་རིང་མར། ད་དེ་ནས་མར་ཆུ་ཚོད་ཕྱེད་ཀ་ཙམ་འགོར་གི་འདུག་ཆུ་ཚོད་ཕྱེད་ཀ་ཙམ་འགོར་གི་འདུག་དེ་ནས་མར་ང་ཚོ་འགྲོ་སྟེ་ཧོ། དེ་འདྲ་ཐང་མེད། སྐར་མ་15་རེད་པ་སོ་ནི། སྐར་མ་15་ག་བ་ཡོད་ར། ཨ་མ་དེ་ཅིན་ཆུ་ཚོད་ཕྱེད་ཀ་ཙམ་འགོར་གི་རེད། ཡ་ཨ་ནི་དེ་ནས་མར་ཕྱིན། ཉོ་ཆ་རྒྱབ། ག་ཚོད་བསྡད་ཆ་ཤི། ག་རེ་མོ་རེད། སུ་ལ་ལི་ཝར་པུལ་མ་ལས་སུ། ག་ཅི། ཨེ་ཏྲ་བྱུང་ར་ནི། ཨ་ལེ་ནི། ཁང་པ་དེ། དེ་ཉི་མ་དབྱིན་ཇིའི་ཁང་པ་དེ་འདྲ་བོ་ད་དོ། ཁང་པ་དེ། ཡ་ད་དེ་ནས་མར་སྐར་མ་26་འགྲོ་གི་འདུག་ད་ངས་བསམ་པ་ཁོང་ཚོ་གཉིས་མཉམ་དུ་མོ་ཊ་ནང་ཡོང་ཡ་རེད་བསམ་སོང་། ཡོང་ཡ་རེད་མི་འདུག་ག་རེ་ཟ་ཅ་ལག་མང་པོ་ཡིན་ན་ཉོ་དགོས། ཅ་ལག་མང་པོ་ག་རེ་ཉོ་དགོས། ད་ཤོང་གི་རེད། མ་ཤོང་ཡ་དེ་ཡོད་མ་རེད། ད་གལ་ཡོད་མ་རེད། ཨ་ནི་མར་ཕྱིན། ཨ་ནི་ངས་ཉོ་ཆ་རྒྱག་སོང་། དགོང་དག་ཡར་ཡོང་སྐྲ་ཅིག་བཞག་འོ་ད། སྐྲ་ཅིག་བཞག་ན་མ་འདུག་ཅིག་གི། སྐྲ་རྦད་དེ་ཞེ་ན་ཚོ་ཞུ་ཆ་དེ་ཞིག་སྐྲ་རིང་པོ་ཞུ་སྐྱེས་ར། ཨ་ནི་སྐྲ་མང་ཞིག་ཕུད་ཡིན་གི་འདུག་ད་མགྱོགས་པོ་གླེན་དར་ཆགས་ས་རེད་ད། ལོ་གཅིག་གཉིས་ནང་ལོགས་ལ་ཡ། ཀོ་སི་ཀོ་དེ། རྣམ་པ་གཟིགས་དང་དེ། ང་ཚོ་ཀོ་སི་ཀོ་སླེབས་སོང་། སྐད་གྲགས་ཆེན་པོ་དེ། ཨ་མི་རི་ཀའི་གི་ཚོང་ཁང་། ཨ་རི་གི་ཚོང་ཁང་རེད་པ། ད་དེ་སྐད་གྲགས་ཆེན་པོ་དེ། ང་ཚོ་མོ་ཊ་དེ་ཕ་ཆུང་བ་བཞག་ས་ན་ཡག་པོ་འདུག་ར། དེ་རྒྱབ་ལོགས་ར། ད་ངས་ཕ་ཆུང་བ་བཞག་ས་ན་ལྟ་བ་འགྲོ་ལྟ་བ། ད་ང་ཚོ་འོ་འདུག་སྒུག་བསྡད་ལ། ཕ་ཆུང་བ་དེ་མི་དེ་ཐོན་ཡ་རེད་ད། ང་དེ་རྨོ་ལགས་སྒུག་བསྡད་ར། ད་ད་ལྟ་དེ་མདུན་དེ་ལ་ཡ་མོ་ཊ་བཞག་ས་ཅིག་རག་སོང་ར། ད་རྨོ་ལགས་དེ་སྒུག་བསྡད་དེ། རྨོ་ལགས་དེ་མར་ཐོན་ཚར་སོང་ན་ཨ་ནི་ང་དེ་ན་བཞག་ཡ་ཡིན་པ། ད་དེ་མོ་ཊ་བཞག་ས་རྒྱ་ཆེན་པོ་འདི་ཡོད་རེད། ད་དུང་རྦད་དེ་ཏག་ཏག་རེད་དོ། སྤྱིར་བཏང་ང་ཀོ་སི་ཀོ་ལ་ཡང་སེ་ཡང་སེ་ཡོང་མེད་སོང་། ཉོ་ཆ་རྒྱག་ད་མཚམས་མཚམས་ལོ་གཅིག་ཐེངས་མ་གཅིག་ཡིན་གྱི་རེད། དེ་ང་གཉིས་ལས་དེ་ཡོད་མ་རེད། ཁོང་ཚོ་གི་ཚོགས་མི་གི་དེ་དགོས་ཀྱི་འདུག་ཨ། བྱང་བུ་དེ་དགོས་ཀྱི་འདུག་ཨ། ཚོགས་མི་ཡིན་ན་མི་འདུག་ཨ་ནི་ཉོ་ཆ་རྒྱག་ཆོག་གི་མི་འདུག་ཨ། ཚོགས་མི་བྱས་ན་ར་ ལོ་གཅིག་ལ་སྒོར་མོ་60་ཐམ་པ་ད་ག་སྤྲད་དགོས་རེད་ཡ། དོན་དག་ཡོད་ལ་མེད་ལ། སྒོར་མོ་60་ཐམ་པ་སྤྲད་དགོས་ད་ཁོང་ཚོ་ཚོགས་མི་གི་ཆེད་དུ། ལོ་གཅིག་ལ་ཌོ་ལར་60་ཐམ་པ་སྤྲད་དགོས་ད། ཚོགས་མི་གི་འདི་རེད་བ་ནི། བྱས་ཙང་འདི་ཡིན་དུས་ཙམ་པ་ང་གཉིས་འདི་བཟོས་མེད་བ། ཨ་ནི་དེ་བཞིན་ཡོང་གི་མེད། ད་ད་རེས་ཁོ་གཉིས་མཚོ་མོ་དང་འཕྲིན་ལས་ཁོ་གཉིས་ཉི་མ་འདི་བཟོས་འདུག་བ། ཁོ་གཉིས་ལ་ཡ་འདི་ཡོད་རེད་ཚོགས་མི་གི། འདི་ཡོད་དུས་ཙམ་པ་ཨ་ནི་ད་མཉམ་དུ་ཉོ་ཆ་རྒྱག་རྒྱབ་ཤག་ཡིན་ནའི་ད་ཉོ་ཆ་དེ་ལ་ཡ་མི་ནང་ལ་ཡ་མི་མང་པོ་མེད་ན་ང་ཚོ་འདྲ་བ་ཡིན་ན་ཞུ་ཞུ་ད་འདི་འདྲའི་འདི་ནས་ཉོ་བའི་དེ་འདྲ་མི་འདུག་ཡ། མཚམས་དང་ད་སྒོ་ང་འདྲ་བ་ཉོས་ཡོད་ར། གྲོ་ཞིབ་དང་ཨ་ནི་ད་འབྲས་འདྲ་བ་ཉོས་ཡོད་ར། སྣུམ་ར་ན་སྣུམ་ར། ཨ་ནི་ས་རབ། ད་གཞན་པ་དེ་འདྲ་ཆུང་ངུ་ཆུང་ངུ་དེ་ཚོ་ད་ང་ཚོ་ནམ་རྒྱུན་གྱི་ཚོང་ཁང་ད་ཅིག་གི་མང་ཆེ་ན་ང་ནི་ཨལ་ཏི་ནས་ཉོ་གི་ཡོད་རེད། ད་ང་ཡི་གེ་ལས་ཀ་བྱེད་དགོས་ར་ཞོར་ལ་ཉོ་ནས་འཁྱེར་ཡོང་གི་ཡོད་ར། བྱས་ཙང་དེ་ཡིན་དུས་ཙམ་པ་ནས་ཉོ་དགོས་ཡ་མི་འདུག་ད་ཡིན་ནའི་ད་ལྟ་རྣམ་པ་ཚོ་གཅིག་ཅན་མཁྱེན་གྱི་ཡོད་ཀྱི་མ་རེད་ར། ད་ལྟ་འདི་ཀོ་སི་ཀོ་ལ་ཡ་ད་འགྲན་བསྡུར་བྱེད་མཁན་རྒྱ་གར་གྱི་ད་ལྟ་ཡང་དེ་འདྲའི་ཚོང་ཁང་རྒྱ་ཆེན་པོ་ཞིག་ཀོ་སི་ཀོ་ནང་བཞིན་ཆེ་ཆུང་དེ་ནང་བཞིན་ཨོ་སི་ཀྲོ་ལི་ཡ་ནང་ལོགས་ལ་ད་ལྟ་ཕེན་རིད་ཟེར་ས་ཆ་ཅིག་ཡོད། ད་ལྟ་འདི་ནས་ཆུ་ཚོད་ང་ཚོ་བསྡད་ས་ནས་ཆུ་ཚོད་ཕལ་ཆེར་1་འགྲོ་ན་སླེབས་ཀྱི་རེད། ཕེན་རིད་ཟེར་ས་ཆ་དེ་ལ་གཅིག་བཙུགས་ཡོད། དེའི་མིང་ལ་ཡ་གྷྲོ་སི་ཀོ་ཟེར་དོ་ཡང་། གྷྲོ་སི་ཀོ་ལབ་བྱས། མིང་ཀོ་སི་ཀོ་མ་རེད་ད་གྷྲོ་སི་ཀོ། ཨོ་ད་འདི་ཡང་དེ་ཡང་ཁོང་ཚོ་ཡང་ཚོགས་མི་འདི་བྱེད་དགོས་འདུག་ར། ད་ཚོགས་མི་གི་འདི་བྱས་སོང་ན་སྒོར་མོ་ད་ག་ཚོད་སྤྲད་དགོས་ན་གཅིག་སྤྲད་དགོས་ཡོད་ཀྱི་རེད། ཕལ་ཆེར་ལོ་ལ་ཡ་སྒོར་མོ་50་སྤྲད་དགོས་ན་གཅིག་སྤྲད་དགོས་ར། ད་དེ་ལ་ཡ་རྒྱ་གར་གྱི་ཅ་ལག་ད་ཟས་སོང་ཟས་རིགས་ཟས་སོང་ལ་ཟས་རིགས་ཚང་མ་ད་ཕ་གི་རག་གི་ཡོད་ཟེར་ལབ་ཀྱི་འདུག་ཁོང་ཚོ། ཕལ་ཆེར་ཟས་རིགས་རྣམ་གྲངས་ད་ལྟ་1000་ལྷག་ཟེར་ལབ་ཀྱི་འདུག་ཁོང་ཚོ། ད་འབྲས་དང་གྲོ་ཞིབ་ར་སྣུམ་ཨ་ནི་རྒྱ་གར་གྱི་ད་ནམ་རྒྱུན་ང་རང་ཚོ་ཚོང་ཁང་རྒྱ་གར་ཚོང་ཁང་ནང་ཉོ་ག་འགྲོ་ད་ག་རེ་ཡོད་པ་ཆ་ཚང་ད་ཁོང་ཚོ་ཕ་གི་ཡོད་ཟེར་གྱི་འདུག་ར། བྱས་ཙང་དེ་ད་ལོ་2026་ཁ་སང་ཉེ་ཆར་སྒོ་ཕྱེ་ཚར་ཚར། 2026་ཕྱི་ཟླ་2་པ་3་པའི་ནང་ཡིན་བསམ་སོང་། ད་དེ་ངས་ཏག་ཏག་ཉན་མ་སོང་ར། དེ་ད་ལྟ་ཨོ་སི་ཀྲོ་ལི་ཡའི་རྒྱལ་ཡོངས་ལ་ཡ་ད་ལྟ་ཡོད་པ་དང་པོ་དེ་ད་ལྟ་ཕེན་རིད་ཟེར་ས་ཆ་དེ་ལ་ཡོད་རེད། ཕེན་རིད་ང་ཚོ་དེ་ནས་སྐར་མ་ཆུ་ཚོད་1་འགྲོ་དགོས་ད་ཕལ་ཆེར། ད་ཉི་མ་གཅིག་ང་དེ་ལ་ཅིག་ཁྱུག་ཅིག་ལྟ་ག་འགྲོ་གི་ཡང་ག་འདྲ་ཡོད་མེད་ར། ང་ཚོ་རྒྱ་གར་ལ་རྒྱུན་རིང་པོ་བསྡད་ཙང་ཡང་རྒྱ་གར་གྱི་ཟས་རིགས་དེ་ཚོ་ཡང་ང་རང་ཚོ་ལ་བཅུད་ཆེ་འགྲོ་ཚོར་གི་འདུག་ཡ་ད་ང་དེ་རྨོ་ལགས་ད་དུང་ཅ་ལག་བླུགས་མ་ཚར་བ་བསྡད་ཤག་ད་གཞི་ནས་ཚར་སོང་། ཡ་ད་དེ་རྨོ་ལགས་གཞི་ནས་ཅ་ལག་བླུགས་ཚར་ས་དེ། ཡ་ད་ཨིན་ཇི་རྨོ་ལགས་དེ་ཐད་ཀར་བཞག་སར་མ་རེད་པ། དཀའ་ངལ་ཞུ་འཕྲད་སོང་། དེ་བཞིན་ལས་ཁྱེད་རང་ལེན་ག་རྒྱུ་ལ་ང་ཚོ་བེད་སྤྱོད་བྱས་ན་བྱེད་དགོས་རེད་པ། ཤེས། རྨོ་ལགས་ཐད་ཀར་བཞག་ས་མ་རེད། ང་དེ་མོ་ཊ་བཞག་ས་རེད་མི་འདུག་འཚང་ཁ་ཞིག་ཡོད་རེད་ཤི་པས། ད་དེ་འདྲས་ད་ག་རེ་བྱེད་ད། You want a trolley? No, I got a trolley. Thank you. དེ་སླེབས་སོང་། ཀོ་སི་ཀོ་སྐད་གྲགས་ཆེན་པོ་དེ། མོ་ཊ་བཞག་ས་མ་རག་ནས། གཟིགས་ད་དེ། ས་ཆ་རྒྱ་ཆེན་པོ་ཞེ་པོ་རེད། ད་མོ་ཊ་ག་ས་གར་བཞག་འདུག་དེ་ནས་མར་ཅིག་མོ་ཊ་བཞག་ཤག་ར། ད་དེ་ནས་ཕར་གང་ས་མོ་ཊ་བཞག་ཤག་ར། ད་ང་ཚོ་དེ་སླེབས་སོང་། ཀོ་སི་ཀོ་སྐད་གྲགས་ཆེན་པོ་དེ། ད་ང་ནང་ལོགས། ད་དེ་ནས་ཡར་འཛུལ་བ་དང་དང་པོ་ཁོ་རང་ནང་ཆས་བཙོང་ས་ཞིག་རེད། འཁྱག་སྒམ་དང་། འཁྱག་སྒམ་བྱས། ཨ་ཟེར་དེ། ཐོག་བང་ཁྲི་སྒང་ལ་བང་ཁྲི་ས་ཡི་གེ་ཐོག་ལ་ཐུག་གི་རོ། ཐེར་ཀ་ཆེན་པོ་ཞེ་པོ་ཞིག་ཁྱེར་ཤག་ར། ག་རེ་ཉོས་ཡིན་ན། མེ་ཏོག་དེ་ག་ཅིག་བཙོང་ཡ་ཧ་གོ་ཡ། ཨ་མའི་དུས་ཆེན་སླེབས་འགྲོ་ཡོད་ར། སང་ཉིན། སང་ཉིན་མ་རེད། གནངས་ཉིན་ཀ་གཟའ་ཉི་མ་ལ་ཡ། ཨ་མ་ད་མེ་ཏོག་འདི་འདྲ་སྙིང་རྗེ་མོ་འདུག་མེ་ཏོག་སྙིང་རྗེ་མོ་ཞིག་བཙོང་ཡ་འདུག་དེ། ད་མི་ཞེ་པོ་ཞིག་འདུག་ཨ་མ་བླ་མ་མཁྱེན་ཤག་པ། ད་མི་གིས་ཁེངས་བསྡད་ཤག་ད་འདི་ཚོ་གློག་རེད་ཤག་ནང་གི་གློག་གློག་དང་། བི་ཇི་ལི་གི་མེ་དང་། ནང་གཙང་མ་བཟོ་ཡ་འཕྲུལ་ཆས། གོང་མ་དེ་འདུག་ཨོ་དེ། འབོལ་གདན་ཡག་པོ་དེ་འདྲ་བཙོང་ཡ་འདུག་དེ་འབོལ་གདན། མཚོ་མོ་ཁྱེད་རང་གཉིས་འབོལ་གདན་ཉོས་ཚར་ར་ཤིང་དེ་འདུག་བ་དེ། ད་དེ་ནི་མ་འབོལ་གདན་དེ་འདྲ་ཡག་པོ་ནས་བཙོང་ཡ་འདུག་ད་ཡང་། འབོལ་གདན་ཡག་པོ་ཞེ་དྲག་བཙོང་ཡ་འདུག་དེ་སྲིད་ད་དེ། གློག་གི་བྱས་ད་འདི་གློག་གི་རེད་ཤག་དེ་ལ་ཡ་རྐང་པ་ཡ་ཀྱ་གློག་སྦིར་བྱས་དེ་བྱས་ཡོད་ར། དཔེར་ན་དེ་གློག་གི་རྐང་པ་ཡ་ཀྱ་བྱས་ངལ་གསོ་རྒྱག་འདུག་དེ། འོ་དེ། འོ་འདི། ད་དེ་གའི་ཚང་མ་ལོ་འབོལ་གདན་ཡིན་མདོག་ཁ་པོ་དེ་ནས་བཙོང་ཡ་འདུག་དེ་ལས། ཨོ་ད་དེ་སྐྱིད་པོ་ཞུ་ད་དེ། ད་དེ་སྔོན་མ་ང་ཀ་ཡ་མ་ལ་ང་ཚོ་མི་གའི་འཁྱམ་འཁྱམ་འགྲོ་དུས་ཙམ་པ་མི་ང་ཚོ་བསྡད་སའི་མགྲོན་ཁང་འདིའི་ནང་ལོགས་ཏུ་གློག་གི་འཕུར་མཉེད་བཏང་ས་རྐུབ་བཀྱག་དེ། ད་དེ་སྐྱིད་པོ་ཞུ་བར་དེ། ང་ཚོ་དེ་ཁ་སང་ཀ་ཡ་མ་ལ་ང་ཚོ་མི་གའི་འགྲོ་དུས་ནང་དེ་ལ་འདུག་བ་དེ། གློག་གི་འཕུར་མཉེད་བཏང་ས། ཡག་པོ་ཞུ་ཞིག་འདུག་ར། ཨ་ཁོ་གཉིས་ཐེར་ཀ་ཆེན་པོ་ཞུ་ཞིག་ཨོ་ནས་ཡོང་གི་འདུག་ར། ཅ་ལག་ག་རེ་ཉོས་ཡིན་ད། ཨོ་འདི་ཡག་པོ་འདུག་ད། ཨོ་འདི་དངོས་གནས་ཡག་པོ་འདུག་མི། ཨོ་རྒྱོབ་ཆས་ཡག་པོ་འདུག་ད། འདི་ཡག་པོ་འདུག་འདི་དངོས་གནས་ཡག་པོ་འདུག་ཡ། རྐུབ་བཀྱག་ཡག་པོ་འདུག་དེ་ལྟ་ད། Very nice. དེ་དཀྱིལ་མ་འདི་དེ་དཀྱིལ་མ་དེ་སྟབས་ཚིག་རྒྱག་ཡོད། ཆུང་བཏང་ཡ་རིང་པོ་འདུག་ཨ། ཆུང་བཏང་ཡ་ཡོད་དེ། དཀྱིལ་མ་དེ། ཨོ་འདི་ཡག་པོ་འདུག་མི། དེ་དངོས་གནས་རྒྱུ་ཆ་ཡག་པོ་འདུག་དེ། དེ། རྒྱུ་ཆ་ཡག་པོ་འདུག་སྣང་བ་འགྲོ་ན་ཕྱི་དྲགས་རེད། ཁྱེད་ནང་བཞག་ས་ཡོད་མ་རེད་ཨ་མ་དེ་བཞིན། ང་གཉིས་ནང་ལ་ཡ་འབོལ་གདན་རྙིང་པ་ཆོར་ད་དེ་ངས་མ་གཡུག་བར་དུ་ངས་དེ་ཉོ་གི་མེད་སོ། བཞག་ས་ཡོད་མ་རེད་ཡ། ཨ་ནི་ཅོག་ཙེ་དེ་ཡག་པོ་འདུག་ར། དངོས་གནས་ཡག་པོ་འདུག་ཨ་ནི་ནང་འབོལ་གདན་རྙིང་པ་དེ་མེད་ཆ་གཡུག་བཞག་ན་ཨ་ནི་གཞི་ནས་ཅོག་ཙེ་བཞག་ས་རེད་ར། རྐུབ་བཀྱག་དྲུག་བྱས་ཨ་ནི་ཅོག་ཙེ་རིང་པོ་བྱས་ར། ཅོག་ཙེ་ཡག་པོ་འདུག་དེ། བམ་པོ་བྱས་ར་གོང་1000་རེད་འདུག་ཨ། ཌོ་ལར་1000། ཡག་པོ་འདུག་ད་དངོས་གནས་ཡག་པོ་འདུག་ང་ཚོན་ཁྲ་ནག་པོ་ཡོད་ན་སྙིང་རྗེ་མོ་ཡོང་ས་རེད་ད། དེ་ལས་ཡིན་ན། ཚོན་ཁྲ་ནག་པོ་ཡོད་ན་དཔེ་སྙིང་རྗེ་མོ་ཡོང་ས་རེད་ད། ཚོན་ཁྲ་སྙིང་རྗེ་མོ་འདུག་ཨ། འདུག་ཡ་ད་དངོས་གནས་ཡག་པོ་འདུག་ར། ཁོང་ཚོ་སྐད་ཆ་ཆེ་བོ་ཡོད། ཁོང་ཚོ་ལས་སྐད་ཆ་མ་བྱུང་ག་བ་ཡོང་གི་འདུག་ཨ་རེ་ཁོ་རང་བློ་དེ་ང་བསྡད་ཚར་སྟེ་བསྡད་རྗེས། ཚོད་ལྟ་ཅིག་ཏུ་གཟུགས་པོ། འཕྲིན་ལས་ཀྱི་རྐང་སུ་འདི་ཞུ་ཤོང་ད་དེ་བལ་གྱི་ཀུ་མུ་རྐང་སུ། ཨོ་ད་འདི་འདི་ད། ངའི་རྨོ་མོ་ལྷག་གྱུར་དེ་བལ་གྱི་རྐང་སུ། དྲན་རྟེན། དྲན་རྟེན་ར། འདི་འདི་ཡག་པོ་འདུག་འདི་པུ་མ་གི། སྒོར་མོ་29་རེད་འདུག་ནང་ལོགས་ཕུ་འདུག་འོང་ཆེན་ཉོས། ད་ཀོ་སི་ཀོ་ལ་ཡ་དཀྱིལ་གྱི་དེ་ཚོ་ཆ་ཚང་ལོ་འདི་རེད་འདུག་གོས་ལོག་བཞག་ས་བྱས། གོས་ལོག་བཙོང་ས་ཚང་མ་ད་འདི་ཡིན། གོས་ལོག་ཚང་མ་འདི་ཡིན་དེ་བཙོང་ཡོད་འདུག་ཨ་ནི་ཞོ་གཡས་གཡོན་གཉིས། ཞོ་གཡས་ངོས་ཕྱོགས་ཚང་མ་འཕྲུལ་ཆས་རིགས་རེད། ད་ཕར་ཕྱོགས་ངོས་ཚང་མ་ལོ་འཕྲུལ་ཆས་ཀྱི་རིགས་སུ་གྱུར་པ་རེད་དོ། རླུང་འཁོར་དང་འཁྱག་སྒམ་དང་ད་གང་ཚ་ཐབ་ཆས་ཀྱི་ཆ་ཚང་བྱས། འདིའི་ཆུ་ཆུང་ངོས་ཆ་ཚང་ལོ་ཟས་རིགས་བཙོང་ས། གྲོ་ཞིབ། ཨོ་འདི་འདི་རེད་དོ། རྒྱ་གར་གྱི་ཡིན་ཟེར་ད། ཅ་ཀི་ཨ་ཊ། ཅ་ཀི་ཨ་ཊ་གྲོ་ཞིབ་དེ་ལས་སྒོར་མོ་14་རེད་ཤག་ཨ་ནི་དེ་ཚོ་གྲོ་ཞིབ་ག་རེ་དཀར་པོ་རེད། ཨ་ནི་གྲོ་ཞིབ་སྤྱིར་བཏང་གྲོ་ཞིབ་དེ་ཚོ་དེ་སྒོར་མོ་9། སྒོར་མོ་9་རེད་ཤག་དེ་གྲོ་ཞིབ་དེ་ཀི་ལོ་10་ལ་ཡ། ཀི་ལོ་10་ལ་སྒོར་མོ་9། ཀི་ལོ་10་ཟེར་དུས་རྒྱ་མ་20་རེད་པ། ད་འདི་ཡན་ཚང་མ་ཟས་རིགས་བཙོང་ས་ར། གྲོ་ཞིབ་ད་ཆ་ཚང་བྱས། ཨ་ལས་ད་དེ་སྨན་སྣ་རིགས་སུ་ཆ་ཚང་བསྡད་འདུག་འབྲས་བསྡད་འདུག་འབྲས། འབྲས་རེད། ཅི་ནི་རེད། འདི་ཅི་ནི་རེད་ཤག་ཅི་ནི། ཅི་ནི་བསྡད་འདུག་དེ། དེ་འདྲ་ཅིག་ཉོ་ཡིན་པས། ཡ། ཨ་ནི་ཅི་ནི་ཞིག་དེ་ས་ད་དེའི་སྟེང་མ། སྣུམ་ཚང་མ་འདུག་དེ། སྣུམ་ཉོ་མ་དེ་བཞིན། སྣུམ་སྣུམ་སྣུམ་ཁེ་ལོ་ན་ཁེ་ལོ་ན་ཨོ། ཨ་མ་ད་ད་ལྕགས་ཀྲིན་གྱི་རེད་ཤག Vegetable oil། ཉི་མ་ང་ཚོ་ཨ་རི་གི་སྐྱོབ་གསོ་ལ་ཡ་ཨ་རིའི་སྣུམ་སླེབས་ཡོད་ལྕགས་ཀྲིན་འདི་འདྲ་པོ་རེད་ཤག་དེ། ད་དེ་ག་ཚང་མ་སྣུམ་རེད་ཤག་ Olive oil. ལྕགས་ཕྲེང་འདི་འདྲ་རེད་ཤག་ད་དེ་ཨོ་ལིབ་རེད་ཤག་ད། Extra virgin olive oil. ཨོ་སྒོར་མོ་56་རེད་འདུག་ད། གོང་ཨོ་ཆེན་པོ་འདུག་ད་དེ། ང་ཚོ་ཨོ་ལིབ་ཨོལ་དེ་གོང་ཆེན་པོ་རེད་བ། ཀོ་སི་ཀོ་ལ་ཡ་ཉོ་ཆ་རྒྱག་སླེབས་ན་ག་རེ་ཡོད་རེད་ཟེར་ན། ད་ནང་གི་ཨ་མ་ཚོས་མིག་གིས་མཐོང་ཚད་ཚང་མ་ཉོ་གི་འདུག་བ། འདི་དཀའ་ངལ་ཞིག་འདུག་ག་རེ་དགོས་ཀྱི་ཡོད་མེད་ལྟ་གི་མེད། མཐོང་ཚད་ཚང་མ་ཉོས་བཞག་གི་འདུག་རྒྱ་གར་ལ་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་ར། རྒྱ་གར་ལ་ཡོད་ན་ཡང་སློབ་གྲྭ་དུ་བ་ལ་ཡ་དེབ་དེབ་ཉོས་བྱས་ཕན་ཐོགས་ཀྱི་ར། ད་ང་ཚོ་རྒྱ་གར་ལ་ད་མི་འདུག་བ་དེ། ཨ་དེ་མོ་ཊ་སྙིང་རྗེ་མོ་ཞིག་མེ་ཏོག་མེ་ཏོག་སྙིང་རྗེ་མོ་ཞིག་བཟོ་ཡི་འདུག་ད་འདི་གཡས་གཡོན་ཚང་མ་ལོ་འདི་རེད་ཤག་འཚོ་བཅུད་ཀྱི་སྨན་ཤ་སྟག་བཙོང་ཡ་འདུག་འདི་ནང་ལོགས་ལ། ད་སྨན་ག་རེ་ཉོས་འདུག Magnesium, turmeric བཙོང་ཡ་འདུག་ཨ་འདི་ calcium and vitamin D. ཨོ་ད་འདི་གཡས་གཡོན་ཚང་མ་ལོ་འཚོ་བཅུད་ཀྱི་སྨན་གྱི་རིགས་ཆ་ཚང་འདི་ནང་བཙོང་ཡ་འདུག་ཞོ་གཅིག་ལས་གང་ཚ། དེ་ནས་མ་གཟིགས་དང་རྒྱབ་ལོགས་ལ་མི་ཚང་མ་ལ་འདི་ད་བང་བསྒྲིགས་བསྡད་ཤག་དངུལ་སྤྲད་ཡ། དངུལ་སྤྲད་ས་འཚང་ཁ་ཞུགས་འདུག་ཨོ་ད་དེ་སྐྲ་འཁྲུ་ཡག་གི་ཤམ་པུ། ཤམ་པུ་ཞུ་ཞུ་ད། ཟེར་དུ་དེ། ས། ལི་ཊར་1་དང་8་འདུག་ད། ཨོ་ཙི་ལ་ལི་ཊར་2་མེད་སོང་ད། དེ་ཆེན་པོ་ཞུ་ཞུ་ད། སྒོར་མོ་20། ལི་ཊར་1་དང་། ལི་ཊར་2་མེད་སོང་དེ། ཁྱེའུ་རེད། ཆུང་ཆུང་པག་ཙི་ཞུ་ད། ཁྱེའུ་རེད། ཧ་གོ་མ་སོང་། མཁྱེན་པ་ཡིན་མེད། ཧ་གོ་མེད། ཉོས་བཞག་འགྲིག་གོ་ར་ད་དེ། གོ་ན་གོ་དུ་ར་གོ་ལེ། ཆུ་ཡོད། ད་ག་ད་ནང་གི་ཨ་མ་ཚོས་མིག་གིས་མཐོང་ཚད་ཆ་ཚང་ཉོ་གི་འདུག་ཁོང་ཚོས་འདི་ཡག་པོ་ཡོད་རེད། ཕ་གི་ཡག་པོ་ཡོད་རེད་ཟེར། ད་འདི་ག་རེ་རེད་ཟེར་ནས། མ་ཁ་ན་རེད་ད། མ་ཁ་ན། ཕུལ་ག་ས་མ་ཁ་ན། མ་ཁ་ན། ཕུལ་མ་ཁ་ན་རྒྱ་གར་རེད་དེ། ཡ་ཡ་ད་ཁྱེད་རང་ཚོ་ག་རེ་བྲོ་ད་ཡ་ཞེ་ད། Okay. I'll just try with the cola. Thank you. Thank you. Please take a box number. Don't miss the tasting. Wow. The cola is so good. Yes, it's just in here. Just here? Okay. འཁྱག་པ་ཆེ་རིང་ཁོང་ཚོ་བྲོ་བ་ལྟ་བཅུག་འདུག་ཨ་ནི་ད་ལྟ་ཅིག་བྲོ་བ་བལྟས་ཡིན་པ་ཞིམ་པོ་འདུག་འདུག་ད་ཡིན་ནའི་ནང་ལས་ཤུལ་བར་ཞུ་འགྲོ་གི་རེད་བ། བྱས་ཙང་ད། བྲོ་བ་ཆེན་པོ་ཞིག་རག་འདུག་ཡིན་ནང་ལས་དུ་བཞུར་ས་རེད་ད། འོན་ཏེ། ཉོན་ཆོག་མི་འདུག་ཨ་མ་དེ་ཅན་ག་རེ་ཉོས་དེ་ནས། ཨ་ལས་འདི། ག་རེ་དེ། ཨ་ལས་ཕྱུ་ར། ད་ཨ་ལས་འདི་གང་ཚ་ཕྱུ་ར་རེད་འདུག་ར། ད་ཕྱུ་ར་འདྲ་མ་འདྲ་ད་དེ་སྲིད་ད། ད་དེ་འགྱིག་དམ་ཆེན་པོ་ཞུ་དེ་ནི་ན་བླུགས་བཞག་དེ་ཕྱུ་ར། ཨ་འདི་གང་ལས་འདུག་ཨ། ཕྱུ་ར་བྱས་དེ་འོག་ལས་བྱས། ད་དེ་ག་གང་ཚ་ཕྱུ་ར་རེད་ཤག་ཨ་ཇོ་ཀོ་ལི་ཆེན་པོ་དེ་ཕ་གི་འདུག་ཇོ་ཀོ་ལི་དེ་ལས་འདི་རེད་དོ། སྒོར་མོ་25། འོ་ད་འདི་གཅིག་ཉོས་ཤོག་ལེ། དེ་ལས་སྒོར་མོ་25་རེད་ཤག་ར། ཨ་ནི། དེ་ན་40་ཐམ་པ་འདུག་ད་འདི་གཅིག་ཉོ་རོགས་བྱེད་ས། ཏན་ཏན་ཡིན་ན་ཅིག་དགའ་པོ་ཞུ་ཞུ་ས་བུ་ཆུང་། ཨ་ཡེ། ད་དེ་ང་ཚོ་པེབ་སི་འདུག Mountain Dew། ཨ་ཉོ་ཆ་མཁན་ཞེ་པོ་མང་པོ་སླེབས་ཤག་ད་མི། ད་དེ་ལ་ཡ་ད་ལྟ་ཅིག་བྲོ་བ་ལྟ་ཡ་ཞིག་འདུག་ར། རྩིབ་ཤ། རྩིབ་ཤ་ལ་བྲོ་བ་ཞིག་ལྟ་བ་འདུག་ད། Is it a beef or lamb? Sorry? This, is it beef? Okay. Oh, it's a beef. I'll just try with the beef. Only takes 15 minutes, guys. Only 15 minutes in the oven. Okay. It's already pre-slow cooked. ད་འདི་བྲོ་ཞིག་ལྟ་དགོས་ར། བིཕ་འདི་བྲོ་ཞིག་ལྟ་དགོས་འདུག་ཁྱེད་རང་ག་རེ་བསྟན་བྲོ། ངས་དེ་འདི་རེད་ཤག་ག་ས། ངས་དེ་འོ་འདི་འདི་རེད་ཤག་འདི་མ་རེད་འདི་མ་རེད། བྲོ་དེ་འདི་ཡིན་ས། བིཕ་བིཕ། མངར་ཤུ་ཤུ་རེད་འདི། མངར་ཤུ་ཤུ་འདུག་འདི་ཚོ་གི་སོ་སི་རང་དེ་བྲོ་ཆེན་པོ་འདུག་ར། རིབས་རིབས། རྩིབ་ཤ། སྲིབ་ཤ་བྱས། ཨ་ནི་པགས་པ་འདི་བྱས་བྱས་ར། བྲོ་བ་ཆེན་པོ་འདུག་ཡིན་ནའི་མངར་མོ་རེད་ཤག་ཅིག་གསེར་རྟ། Very nice. ཡ་ཡ། ཨོ་ཁེ། ད་དེའི་ཞོགས་འདི་ག་གང་ཚ་ལོ་འཐུང་ཆུ་ཤ་སྟག་རེད་ཤག་དེ་ད། ཆུ་མངར་མོའི་རིགས་འཐུང་ཆུ་རིགས་ཆ་ཚང་འདི་གང་ཚ། ད་འདི་ད་འགྲོ་མོ་ག་ཆེ། ག་རེ་རེད། ཨ་ལས་ཨམ་རུད་ཀྱི། ངས་གྲོ་ཞིག་ཐག་ད་པེ་ག་འདི་ཡིན་མེད། ཨམ་རུད་ཇུས། གྲོ་ད་ཡ་མང་པོ་འདུག་ཨ་དུ་བ་ལ། This is passion fruit. This is apple. Apple? Passion fruit. Okay. And guava. Apple. Can I take one passion fruit as well? ད་passion fruit གི་ཆུ་བྲོ་བ་ཞིག་ད། ཞིམ་པོ་འདུག་ད། ཡག་པོ་འདུག་བྲོ་བ་ཡག་པོ་འདུག་ད་དེ་ནང་ལོགས་ལ་ཡ་བྲོ་བ་ད་ཡ་མང་པོ་འདུག་ཨ་ནི་བྲོ་བ་བལྟས། ཨ་ནི་བྲོ་བ་ཡག་པོ་ཡིན་ན་སོ་སོས་ཉོ་ཡ་རེད་བ། དེའི་སྒང་ལ་ང་ཚོ་སྒོ་ང་ཅིག་ཉོ་བ་འགྲོ། ཡུལ་གང་དེ་སྒོ་ང་བཙོང་ས་འདུག་དེའི་ནང་ལོགས་ལ་སྒོ་ང་བཙོང་ས་ཡོད་རེད། ཨོ་ཁེ། ད་ད་ལྟ་སླེབས་དེ་ལས་ཀ་བྱེད་སླེབས་འདུག་སྐར་མ་གཅིག་སྒུག་རོགས་བྱེད་ས། ང་ཚོ་སྐར་མ་གཅིག་དེ་བཀག་སོང་། ད་དེ་བདེ་འཇགས་རེད། ད་བདེ་འཇགས་ཞུ་བར་ད། ཨ་ལས་སྐར་མ་གཅིག་སྒུག་སོང་། ཁོང་ཚོ་ནང་ལོགས་ལས་ཀ་བྱེད་ཀྱི་འདུག་ད་བདེ་འཇགས་ཀྱི་སྒོ་ང་ཉོ་ཡ་རེད་པ། སྒོ་ང་། ད་སྒོ་ང་ཉོ་བ་ད་ལྟ་ཚུར་ཡོང་ཡ་བྱེད་ར། ཨ་ལས་ངས་འདི་ནས་པ་གོས་ལོག་བཀྲུ་ཡ་ཡི་ཙི་ཉོ་ག་འགྲོ་དགོས་ཡོད་ས། དེ་དོ་དེ། དེ་ཚོ་ཆེན་པོ་ཞེ་པོ་འདུག་དེ། ད་སྣོད་ཆས་བཀྲུ་ཡ་རེད་དོ། ཧ་གོ་མི་འདུག་ཞེ་དྲག་ཞེ་དྲག་ཧ་གོ་མི་འདུག་དྲི་མ་ཧ། སྣ་ཁུག་འགག་དེ་ན་གང་ཤམ་སོང་། སྒོར་མོ་30། ལི་ཊར་6། ཨོ། ལི་ཊར་6ལ་སྒོར་མོ་30། དེ་ག་རེ་ད། ལི་ཊར་6དང་ཕྱེད་ཀ་འདུག་ར། སྒོར་མོ་27། ད་ཨོ་སི་ཀྲོ་ལི་ཡ་ནང་ལོགས་ཀྱི་ཟས་ཚོང་གོང་ག་ཚོད་ཡིན་མིན་རྣམ་པ་ཚོས་ཕལ་ཆེར་འདི་ནས་ག་ལ་གང་འཚམ་ཞིག་མཁྱེན་རྟོགས་དགོས་པ་རེད་ར། ད་དཔེར་ན་འདི་སྡེབ་ཚོང་ཉོ་ས་རེད་བ། སྡེབ་ཚོང་ཉོ་ས་ལས་གོང་འདི་གི་ཆེན་པོ་འདུག་ཨ་ནི་གཞན་པ་གི་བཟའ་བཅའ་ཚོང་ཁང་གཞན་པ་འདི་ཚོ་ནང་ལོགས་ལ་དེ་ལས་གོང་ཆེ་ཡོད་རེད། དམིགས་བསལ་གྱི་སིད་ནི་ཁུལ་གོང་དེ་ཆེ་ཡོད་ད། ཁང་པ་ཡིན་ནའི་རེད། བཟའ་བཅའ་ཡིན་ནའི་རེད། ཡ་ད་ཕ་གི་ལ་སྒོ་ང་ཉོ་རེད། ད་སྒོ་ང་ཉོ་ས་དེ་ད་སྒོ་ཕྱེ་ཤག་སྒོ་ང་ཉོ་ས་དེ། ད་འདི་ནང་ལོགས་འཁྱག་སྒམ་རང་རེད། གྲང་མོ་ཞེ་པོ་རེད་ད་བེད། Free range eggs. ད་སྒོ་ང་ག་རེ་ཉོ་འོང་ན། ཨོར་གེ་ནིག་རེད་ཤག་ཨོར་གེ་ནིག་རེན་ཇི། སྒོར་མོ་19རེད་དོ། དེ་ལ་སྒོར་མོ་19རེད་ཤག་ཨོར་གེ་ནིག་རེན་ཇི་སྒོར་མོ་19རེད་ཤག་གཞན་པ་ཚོ་ལ་སྒོར་མོ་12རེད་དོ། Free range. ཨོ། Free range ལ་སྒོར་མོ་15རེད་ཤག་དེ། 15 free range ཡིན་ཤག 30ཐམ་པ་འདུག་དེ་ནང་ལ། Free range དེ་རེད་ཤག་ར། ཨོར་གེ་ནིག་རེན་ཇི་སྒོར་མོ་19རེད་ཤག་ཡིན་ནའི་རྐང་ཞེ་དྲག་མི་འདུག་ཨོ། ད་དེ་ཡན་ཚང་མ་འོ་མ་བཞག་ས་རེད། འོ་མ། ང་གཉིས་འོ་མ་ཉོ་མེད་ཨ། A2 full cream མ་རེད། ཨ་ལས་འདི་རེད་མི་འདུག lactose free རེད། ཨ་ལས་འོ་འདི་རེད་ཤག་དེ། A2 full cream lactose free. ད་འདིའི་ནང་ལོགས་གྲང་མོ་ཞེ་པོ་འདུག་ཡ། འཁྱག་སོང་། ནང་ལོགས་འཛུལ་ར་གྲང་མོ་ཞེ་པོ་འདུག་འཁྱག་སོང་ཡ། གྲང་ཤུར་རུ་བྱས། A2རེད་ཡ་ནི། གལ་ཆེན་མ་རེད་མ་དེ་བཞིན། ཡ་ཡ་ད། ལོ་འཁྲུ་ཡ་ཡོད། ཨོ་ད་འདི་ཡན་ཚང་མ་ལོ་གཅིག་གི་གཙང་ཤོག་ད་ཨ་ནི་ཆུ་བཙོང་ས་རེད་ཤག་དེ། ད་དེ་མ་ཆུ་དམ་ཆུ་འགྱིག་དམ་ཆག་པ་ཆག་པ་ཉོ་ཡིན། དོ་བ་དེ་ནང་ལོགས་ལ། ཨོ་ད་འདི་ཆ་ཚང་ལ་ཕག་ཤ་རེད་ཤག་དེ། འདི་གའི་ནང་ལོགས་ཉལ་ཤ། ཨོ་ཙི་ལ་ཉ་ཆེ་ལ་ར། ཉ་ཆེན་པོ་ཞིག་འདུག་དེ། དེ་རེན་བོ་ཊྲོཊ་རེད། རེན་བོ་ཊྲོཊ། ཉ་ཆེན་པོ་ཞིག་འདུག་ར། ཞུ་འདུག་ཨ། དངོས་གནས་ཁོ་ར་ཤ་དང་ཚང་མ་ལ་གཙང་མ་གཙང་མ་བྱས་ར། ད་དེ་ལུག་ཤ་དེ་ལེམ། ལུག་ཤ། དེ་ཅི་ལུག་ཤ། ལེམ་ལེག་ཀི་ལོ་15་རེད་ཤག 42་ལྷག་ཙམ་ཤག་འདི། གཅིག་ཉོས་ཤག་ད། ད་དེ་ཚོ་ཚང་མ་ཤ་རེད། ད་གང་ལྟར་ཤ་དེ་ཚོ་ཚང་མ་ལ་གཙང་མ་གཙང་མ་བྱས་ཟ་ཉིན་རི་ལོག་གོ་བའི་ད་དངོས་གནས་མ་ནི་པད་མའི་ཧུང་དགོངས་དག་ད། སི་ཀྲུམ་མ་ཤོད་ཉེ་ཚོ་དགོངས་དག་ཞུ་ཡིན། ད་ཅི་ད་སྡིག་པའི་ལས་རེད་དེ། ཡིན་ནའི་ཤ་བཙོང་ས་རྒྱ་གར་དང་ང་ཚོ་འདི་པ་ཆ་བཞག་ན་ད་བེད་ལོགས་ཀ་རེད་དོ། གཙང་ལོས་གོ་ར། ད་འདི་ཡན་ཆ་ཚང་ལོ་སྟར་པ་གཅིག་གཉིས་གསུམ་འདུག་ར། ཤ་ལོགས་ཀ་ལོགས་ཀ་བཙོང་ས་རེད་དོ། ཨ་ནི་ད་སི་ཀྲུམ་མ་ཤོད་ཉེ་ཚོ་རྣམ་པ་ཚོ་དགོངས་འགལ་མེད་ཞུ་ཡ་ཡིན། ད་ང་ཚོ་ནས་ཕ་བག་ལེབ་རིགས་སུ་བཙོང་ས་ར། བག་ལེབ་དང་། སྣུམ་འདྲ་བག་ལེབ་དང་། ཀེག་དང་དེ་འདྲ་མང་པོ་ཞིག་འདུག་ར། ད་འགྲིག་སེ་ད་ནང་ཨ་མ་གཉིས། ཁོང་ཚོ། ད་ཉོབ་ཅིག་ཞུ་རྒྱབ་ས། ཕྱི་དྲགས་ཤག་དེ་བཞིན། བྱས་ཙང་ངས་ལབ་ད་ནང་མི་མང་པོ་ཡོད་ན་ཡག་པོ་ཡོད་རེད། མི་མང་པོ་མེད་ན་ད་ནི་འཕྲོ་བརླག་རེད། ཕྱེད་ཀ་ཕྱེད་ཟ་གི་མ་རེད། ཟ་གི་མ་རེད། ཟ་གི་མ་རེད། ད་ངའི་དགའ་ཤོས་དེ་ནི་ཕ་པིས་ར། མོ་གོ་བའི་གཞན་པ་ཚེ་སུ་བླུགས་ད་དེ་ན་ལོ། སེམས་པ་སྐྱོ་ལ་ད། ཁྲོ་སིན་སུ་བླུགས་ར། ངའི་དགའ་ཤོས་དེ་ཕར་བཏོན་ས་ད། གཞན་པ་ཟས་རིགས་དེ་ཆ་ཚང་ལ་ཡག་པོ་ཞེ་དྲག་ཡོད་ད། སྤུས་དག་པོ་ཞེ་དྲག་ཡིན་པས་ནས་ཕོན་ཆེན་པོ་ཞུ་ཡི་འདུག་ཟ་མ་ཐུབ་ན་འཕྲོ་བརླག་རེད་དོ། ད་ཆ་ང་ཚོ་མང་པོ་ཟ་ཐུབ་མི་འདུག་ཡང་དེ་ཉི་མ་བཞི་ལྔ་ལྷག་འགྲོ་འདུག་ཡང་ཁོ་འཕྲོ་བརླག་འགྲོ་འདུག་འདི་ཐུགས་སྤྲོ་དེ་འདྲ་བཏང་ན། ཨོ། ད་འཛོམས་འཛོམས་འདི་དེ་འདྲ་ཁྱེར་ན། ཨ་ནི་ད་དཔེ་ཡག་པོ་འདུག་དཔེ་ཡག་པོ་འདི་ནས་ཉོས་ར། དེབ་གང་ཉོས། དེབ་ཚོང་རྒྱབ། གཞན་པ་མི་ལ་གཅིག་ཟ་རོགས། ལྔ་རེད་ལ་ནམ་ཆོག་ཡོད་མ་རོགས། གཅིག་པུ་གཅིག་རྐྱང་ད་ག་རང་རང་དེ། བྱས་ཙང་ནས་ནང་ལ་མི་མང་པོ་ཡོད་ན་ད་ཨ་ནི་དེ་ཉོབ་ཅིག་རྒྱག་ག་ཡོད་ན་ཡག་པོ་འདུག་ཟེར་ད། ནང་ལ་མི་མང་པོ་མེད་ན་ད་ཨ་ནི་འདི་འདྲས་ཅིག་རེད་ཤག་འཕྲོ་བརླག་ད་ཞེ་དྲག་ཟ་ཐུབ་མི་འདུག་ང་ཚོ། ད་ད་འདི་ཟེར་ཡ་རྣམ་པ་ཚོ་དེ། དེ་དངོས་གནས་ཚོང་ཁང་ཆུང་ཆུང་ཟིན་ཡ་ཆེད་དུ་ད་ཚོང་ཁང་ཡག་པོ་ཞུ་ཞུ་ད། དེ་དངོས་གནས་ཚོང་ཁང་གྲ་སྒྲིག་བཟོས་བཟོས་བྱས། ཁང་པ་རྒྱ་མོ་གོ་བྱས། ལྷུ་སྒྲིག་གེ་ཡ་སྒྲིག་མ་ཤིག་བྱས་དོ། ཨོ་དེ་ཡག་པོ་འདུག་ད་ཚོང་ཁང་། 4000། 3900། ག་ཚོད་རེད་ད། 4000། 4000། ཨོ་སྒོར་མོ་4000་རེད་ད་ནི། སྒོར་མོ་4000། ཡག་པོ་འདུག་ད་ཚོང་ཁང་། སྒོར་མོ་4000་ལ་ཡ་ཚོང་ཁང་ཆ་ཚང་གྲ་སྒྲིག་ཉོ་ཡ་འདུག་ད། བཟོས་མ་དགོས་བྱས་དེ་ཡག་པོ་འདུག་ད་ད། ད་གཅིག་ཉོ། མོག་མོག་དང་དེ་འདྲའི་ཚོང་ཁང་འགྲོ་ཡ་ཆེད་དུ་ཉོས་ན་ཡག་པོ་ཡོད་ས་རེད་ད། ད་དེ་ནས་ཕར་ཆ་ཚང་མ་ལ་གོས་ལོག་བཙོང་ས་རེད་ཤག་ད་གོས་ལོག་བཙོང་ས་དེ་ལ་ཅིག་ལྟ་ཆོག་ར། ག་རེ། ངའི་ཨ་མ་དེ་ཚོ་གོས་ལོག་ག་རེ་བྱུང་། ད་དེ་གོས་ལོག་ཚང་མ་དེ་གཡུག་བྱས། སྙིང་རྗེ། ད་མི་དེ་ཚོ་དཔེ་སྡུག་བྱས། གོས་ལོག་གཡུག་ནས་ར། ཨ་ནི་ས་སྟེང་སྒང་ལ་གཡུག་བྱས་དོ། ཕན་ཚུན་གྲུབ་པའི་ལུགས་སྲོལ་ཡོད་མ། ང་ཚོ་ཉོ་ཆ་རྒྱག་ས་ཚོང་ཁང་ནང་ལོགས་ལ་གཡས་གཡོན་ལ་ཅིག་ཟ་ཡོད་ན་ར། མི་དེ་ཚོ་གྲུབ་པའི་ལུགས་སྲོལ་སྐོར་ཡོད་མ། ད་ག་རེ་ལྟ་གི་ཡམ་དེ་ཅན། ཁྲི་ལས་ཀྱི་ཀོ་སི་ཀོ་སྒོ་རྒྱག་གི་རེད། མགྱོགས་ཤོག་བང་སྒྲིག་ག་ཨ་ཕི་གེ་འདི་སྐད་ཆ་དྲན་མེད་པས། ཁྱེད་རང་ཚོ་ཅོག་ཙེ་འདི་མེད། མི་གཅིག་ཚུ་ཨ་ལས་འོ། ཨ་ལས། རྐང་འགྲོ་མི་སྐད་མི་གཅིག་ལ་སྐད་ཆ་དྲན་དུས་དོ། ལས་ཀ་བྱེད་མཁན་གཅིག་ལས་ཁོང་ཚོ་སྐད་ཆ་དྲན་ཡོད་ར། ལས་ཀ་བྱེད་མཁན་མ་ཚང་ཧ་གོ་མི་འདུག་ར། ཁོང་ཚོ་ལ་ཡ་སྐད་ཆ་དྲི་ས་འདྲ་བ་ཞིག་ཡོད་ཀྱི་རེད། ངས་ཅིག་ལྟ་དགོས་རེད། ད་ཁོང་ཚོ་ལས་ཀ་བྱེད་མཁན་ཞིག་འཚོལ་ག་འགྲོ་དང་། ང་ཚོ་ཕ་གི་ལ་ཡ་ད་ལྟ་ཅོག་ཙེ་དེ་ཅིག་སྐད་ཆ་ཞིག་དྲི་བ་བསམ་སོང་། ཅོག་ཙེ་དེ་ཉོས་པ་ཡིན་ན་ག་འདྲས་བྱེད་དགོས་ཡིན་ན། ག་འདྲས་འོག་དགོས་ཡིན་མེད། ཁོང་ཚོ་དེ་བྱེད་ཀྱི་མ་རེད། དེ་སྐད་ཆ་ཞིག་དྲི་བ་ཉོས། ཁོ་རང་ལས་ཀ་བྱེད་མཁན་ཡིན་ཟེར། ཕལ་ཆེར་ཁོ་རང་ལས་ཀ་བྱེད་མཁན་རེད་ཤག Excuse me, do you work here? If we want to buy the table, the dining table, so do you do the delivery or? No, we don't do. We have to arrange. ཁོང་ཚོ་དེ་ཅོག་ཙེ་དེ་ཉོས་པ་ཡིན་ན། ཅོག་ཙེ་དེ་ལ་ཡ་ཕ་ཨོ་ཡ་ཁོང་ཚོ་ནང་ལ་ཡ་སྐྱེལ་གྱི་མ་རེད་ས། སོ་སོས་གོ་སྒྲིག་ཆོག་རེད་ས། བྱས་ཙང་འདི་ལ་དུས་ཙམ་པ་ད་ཁོ་ཆེན་པོ་ཞུས་སོ། ཨ་ནི་འདི་མོ་ཊའི་ནང་ལོགས་ཤོང་ཤོང་ས་མ་རེད་ད་ལྟ། ད་ག་འདྲ་ཤོང་ན་ཨ་ལེ། འཕྲིན་ལས་ཁོ་རང་གཉིས་སྐད་ཆ་ཞིག་དྲིས་རོགས། ཨ་ནི་ཧ་གོ་གོ། ཁོང་ཚོ་དེ་བང་བསྒྲིགས་བསྡད་ཡོད་ད། འདི་ག་ཚང་མ་བང་བསྒྲིགས་བསྡད་ད་ཕར་མར་ཕྱི་ལོགས་ཐོན་རྗེས། ཨ་ནི་དངུལ་སྤྲད་རོགས། ཁོང་ཚོས་ཕར་སྐྱེལ་གྱི་མ་རེད་ས། སོ་སོས་གྲ་སྒྲིག་བྱེད་དགོས་རེད་ས་དེ་ལས། ལགས་སོ། ཨོ་སོ་སོ་རང་ག་སྒྲིག་བྱེད་དགོས་རེད་ས། ཁོང་ཚོས་སྐྱེལ་གྱི་མ་རེད་ས། ཞེ་པོ་མང་པོ་རེད་ས། ཅ་ལག་ཆུང་ངུ་དེ་འདིའི་སྒང་དེ་བཞག་རོགས། ཅོག་ཙེ་སྒང་དེ་བཞག་ཨ་ནི་ཁོང་ཚོས་ཕ་གི་ལ་ཡ་དེ་ཞིག་ག་ཤེལ་སྒོ་ནང་ལོགས་ཀྱི་གློག་གི་བཏང་ཞིག་རོགས། ད་དེ་ཅི། ཨ་ནི་ཅ་ལག་ཆེ་དེ་ཚང་མ་ལོ་ཐེར་ཀའི་ནང་ལོགས་རང་འཇགས་བཞག་ཅིང་ཁོང་ཚོས་གློག་ག་དེ་ཅི་ཞིག་དོ། ཡ་ད་ཉོ་ཆ་རྒྱག་ཚར་སོང་། ད་ང་ཚོ་མར་ཐོན་འགྲོ་ཡ་ཡིན། ད་དངོས་གནས་ཁོ་ར་དེ་རིང་ད་ཞེ་པོ་ཞིག་ཉོས་སོང་། ད་དེ་ལ་ཡ་མོ་ཊའི་གི་འདི་འདུག་ད། གློག་དང་འཁོར་ལོ་བཙོང་ཡ། འཁོར་ལོ་ཡག་པོ་ཞེ་པོ་ཅིག་བཙོང་ཡ་འདུག་ད་དངོས་གནས་ཁོ་ར། ངས་མོ་ཊའི་འཁོར་ལོ་བརྗེ་པོ་རྒྱག་དགོས་བསམ་སོང་། དེ་ལ་འཁོར་ལོ་བཙོང་ཡ་འདུག་གོང་ཁེ་པོ་ཡོད་ཀྱི། ད་འདི་ཚོ་ཡང་གོང་དུ་ཁེ་ཡོད་ད། Bridgestone། ཨོ་219ལ Bridgestone Tubeless། 219རེད་ཤག་ར། འཁོར་ལོ་བཞི། འཁོར་ལོ་རེ་220ཙམ་ཤག་ར། གོང་ཁེ་ལ། ད་གཞན་པ་ནས་གང་ན་གོང་ཆེན་པོ་དཔེ་རེད་ད། ད་དང་པོ་མར་ཐོན་འགྲོ་ང་ཚོ། ཨ་ནི་ད་ལྟ་ཡར་ཡར་ལངས་ཤག་ཡར་འཛུལ་དགོས་རེད་བ། ཅ་ལག་དང་ཚང་མ་བླུགས། ཅ་ལག་འདི་འདྲ་ཉོས་ཤག་ད། ཁྲོམ་ལ་འདི་གིས་ཉོས་ཤག་ར། ད་ང་ག་པར་མོ་ཊ་བླུགས་ཟེར་ཏེ་མོ་ཊ་རྐུབ་རྒྱབ་ལོག་ཡོད་ད་རེད། ད་ཡང་སི་ད་དེ་མོ་ཊ་མི་མང་པོ་ཞེ་པོ་ཅིག་ད་འདི་མོ་ཊ་བཟོ་མི་འདུག་ར། ཡ་ད་ཅ་ལག་ཚང་མ་དེ་ནས་བླུགས་ཚར་ས། ཨོ་ཁེ། ད་ད་ལྟ་ཕ་གི་ག་རེ་དེ་ཅོག་ཙེ་དེ་ཉོ་བ་ཟིག་འདུག་ཅོག་ཙེ་དེ། ཡ་ད་ཅ་ལག་བླུགས་ཚར་སོང་ར། ད་གང་ཞིག་ནང་གི་ཨ་མོ་ཡང་ཁ་པར་ཡིན་ན་བརླག་ཤག་ཟེར། ཁ་པར་བཞག་མིན་ཧ་གོ་མི་འདུག་ཟེར། ད་ཁ་པར་ག་པར་བཞག་ཡིན་ན་གོ་མ་ཚོད། ད་ཁ་པར་ག་པར་བཞག་ཡིན་ན། ཡ་ད་དེ་ཐེར་ཀ་འདི། ཐེར་ཀ་འདི་བྲལ་བྱས་འགྲོ་དགོས་འདུག་ར། ཅ་ལག་ཨ་ནི་ཅོག་ཙེ་དེ་འོ་ཡ་བྱེད་དུ། ཨ་ནི་ཅོག་ཙེ་འདི་ད་ང་ཚོ་མོ་ཊའི་ནང་ལོགས་ལ་ནི་ཤོང་ཡ་རེད་མི་འདུག་ཨ་ནི་མོ་ཊའི་ནང་ཤོང་གི་མེད་དུས་ཙམ་པ། ཨ་ནི་ཁོང་ཚོས་སྐྱེལ་ག་ཡོང་གི་འདུག་ར། ད་ཐེར་ཀ་དེ་སྐད་ཚ་པོ་ཞུས་སོང་ཁོང་ཚོས་སོང་། ད་ངས་ཁོ་ལ་ལན་རྒྱག་ག་འགྲོ་ར། ད་མི་དེ་བསད་ག་འགྲོ། མི་དེ་གཅིག་འཚོལ། ཨ་ནི་ཁོས་མི་རོགས་པ་བཏང་དགོས་ལོ་ས། ཨོ་ཁེ། Take my radio away. Oh, okay. ད་ཁོ་ལ་ཡ་རོགས་པ་བྱེད་རོགས་བྱེད་ལ་ཡིན་པ། ད་ཁོས་འབྲེལ་བ་བྱེད་ཀྱི་འདུག་མི་དེ་ལ་ཡ། She's coming up now to help you. Okay. We're gonna bring her boys up. ཁ་པར་བཏང་སོང་། མི་གཅིག་རོགས་པ་བྱེད་རོགས་བྱེད་སོང་། ད་ང་ཡར་འགྲོ་ཡ་གཅིག་པོ་རེད། མ་རེད་མ་རེད། ཁོང་ཚོ་ཡོང་གི་རེད། ཁོ་རང་ཚོ་ཡོང་གི་རེད། མི་སྐད་བཏང་ཚར་ཡིན། རྐུབ་བཀྱག་དང་ཚང་མ་འདུག་རྐུབ་བཀྱག་དང་ཚང་མ་ཡོད་ཀྱི་རེད་འདི་ནང་ལོ། སྐྱིད་པོ་ཡོད་ཀྱི་རེད་ད་ཁྱེད། ཉོས་ཉོས། ད་ཁང་པ་ནས་ཡོད་རོ། ཨ་ནི་འདི་འདྲས་ཅིག་ཉོས་བྱས་རོ། ལྷོད་ལྷོད་བྱས་སོ་སོ་ལས་ཀ་ཚར་བ་དང་མར་ཡོང་བྱས། བཙུགས་ས་ནས་ཡོད་རོ། ཡི་གེ་ཐོག་དེ་བཙུགས་བཞག་ན་འགྲིག་གི་འདུག་ཐོག་དེ་བཙུགས་བཞག་ན་འགྲིག་གི་འདུག་ལས་ཀ་རག་གི་འདུག་ད་ཕལ་ཆེར་ཁོ་རང་ཡིན་ས་རེད། ད་ཁོ་རང་གི་རོགས་པ་བྱེད་ཀྱི་རེད། Yeah. One this. Okay. And three of the boxes. Three boxes, yes. Okay. In one box they have two. ད་ཁོང་ཚོ་ཅ་ལག་བླུག་གི་འདུག་ར། ཨ་ནི་བརྙན་ཐུང་མ་རྒྱག་རོགས་བྱེད་ས། ཨ་ནི་བརྙན་ཐུང་རྒྱག་མ་ཡོང་ལ་ཡིན་ར། ད་ཡིན་ནའི་ཁོང་ཚོ་ཅ་ལག་དབོར་གི་འདུག་དེ་ད་ལྟ། ད་དེ་དེ་ཉོས་ཏེ། དེ་གཅིག་དེ་དང་། ཉོས་ད་དེ། ཏེ་ཅི་ད། ཉོས་སོང་དེ་རིང་ཀོ་སི་ཀོ་ནས། ཀོ་སི་ཀོ་ཚང་མ་སྟོང་པ་སྟོང་རྐྱང་བཟོས་རེད་ད་དེ་རིང་ཉོས་ཚང་མ། ཉོས་དེ་ལ་དེ་ཉོས་ད། ད་ཀི་མར་ད། ཨ་ནི་རྩིས་རྒྱག་ཚར་སོང་། ཨ་ཕ་ཆུང་ངོ་དེ་འགྲོ་གི་རེད། ཨ་ནི་དེའི་བདུན་ཕྲག་གཅིག་འགོར་གི་འདུག་ནང་སླེབས་ཡས་དེ། ཁོ་ད་ཁྱད་པར་གང་ཡང་མི་འདུག་ཡ་ད། སྤྱིར་བཏང་ཁོ་ཚོ། It's all right. Yeah, we can pay separate. Yeah. ལོགས་ཀ་སྤྲད་མཉམ་དུ་སྤྲད་ཤོག་ར། མེམ་བར་ཤིབ་སྤྲད་ཤོག We can pay together. It's all right. མཉམ་དུ་སྤྲད་ཤོག་ད་ཨ་ནི་རྗེས་ལ་ཡ་འདི་བྱེད་ཆོག་ར། ང་ཚོ་དེ་ཅ་ལག་དབོར་ཡ་ཆེད་དུ་དེ་ཡང་ཡིག་ཆ་དང་ཁ་བྱང་དེ་ཚོ་སྤྲད་དགོས་ལ་ཁོང་ཚོ་དབོར་ཉེ། ཨ་ནི་དེ་གང་ལ་ཡ་ཁོ་ལ་སྤྲད་ཤོག་You press the button, but not the ཡ་ད་ང་ཚོ་གི་དེ་ཅོག་ཙེ་གཉིས་ཀ་ལོ་དེ་ཚར་སོང་། ད་མར་ཐོན་འགྲོ་གི་ཡོད། ད་ཞུ་དགོས་ཆུ་ཚོད་ད་3་པ་ཟིན་འགྲོ་འདུག་ད། ཅོག་ཙེ་གཉིས་དེ་དབོར་ཉེའི་ཆེད་དུ་ཡང་ཁོང་ཚོ་མོ་ཊ་གླ་དགོས་ར་ང་ཚོ། ཨ་ནི་དེ་ལས་ཡིག་ཆ་དང་བཅས་ཁ་བྱང་སྤྲད་ཡ་བྱས་ཚེ། ཨ་འདི་ང་ཚོ་ད་ཚོང་ཁང་ཆེན་པོ་འདི་རེད། དེ་ལས་གློག་ཀླད་ཀྱི་དྲ་རྒྱ་དེ་འདྲའི་སྐྱོ་པོ་རེད་ཤག་ཁྱོན་ནས་གློག་ཀླད་ཁ་ཕྱེ་ཐུབ་མི་འདུག་ཁ་ཕྱེ་མི་འདུག་ཞེ་པོ་དགོས་ཟེར། ཆུ་ཚོད་1་ལ་ད་ག་རང་དགོས་ཟེར། ད་ད་ལྟ་འཕྲིན་ལས་དང་ངའི་སྐྱེ་དམན་ཁོ་གཉིས་གཉིས་ལ་འགྲོ་ཁ་ཆེ། ངའི་བུ་སློབ་གྲྭ་གྲོལ་འདུག་ལ། ཡང་ལེན་ག་འགྲོ་དགོས་ར། ཆུ་ཚོད་འདིར་རེད་ད། ཁ་ས། ཆུ་ཚོད་2་ཕྱེད་ཀ་ཚར་གི་འདུག་ཨ་ནི་ཁོ་གཉིས་གཉིས་ལ་འགྲོ་ས། མཚོ་མོ་ང་གཉིས་རྗེས་ལ་ཡོང་ཡ་ཟེར་པ་ཞེ་པོ་དགོས་ཟེར་ཨ་མ། དེ་འདྲ་དུ་གོ་གི་བསམ་མ་སོང་། ད་ཡིན་ནའི་ཚང་མ་ཚར་སོང་། ཡག་པོ་ཞེ་དྲག་བྱུང་སོང་། ཡ་ད་མོ་ཊ་བཞག་སྲིད། མོ་ཊ་ཕ་གིར་བཞག་འདུག་ཨ། ཨོ་ཡ། ད་ང་གཉིས་ཤར་རྒྱག་ཡར་འགྲོ་ན་མ་ཤེས། ཁོང་ཚོ་འགྲོ་ཚར་སོང་། ཆག་ཡོད་ཀྱི་མ་རེད། ད་འཕྲོ་བརླག་ཕྱིན་ཡོད་ཀྱི་མ་རེད། ཁ་རག་ཏབ་ལ་སྟེ། མོ་གོ་བའི་སེན་མོ་དེ་ཆ། ཨ་ནི། མཚོ་མོའི་ལག་པ་ལ་ཡ་རྩ་མེད་པའི་བཟོ་ཞིག་ཡ། ག་རེ་ག་བ་ཡིན་ལ་ས། ཌའི་ནིང་ཊེ་བལ་དེ་བ་ལོ། ཨ་ལེ་ཨ། དེ་ཡོད་མ་ལ་ཤི་པ་ར་བིལ་ཕ་ལེ་ཚོ་རི་ཤི་པ་ར་ཤོག་སོང་། ཡ་ཡ། ཨ་ནི། ད་དཀོན་མཆོག་དུས་ཚོད་ཞུ་དགོས་ད། ས་ཆུ་ཚོད་ད་3་པ་ཟིན་ཟེར་འོ་ཙི་ལ། ཨོ་ལ་འགྲོ་ན་འོན་ཏེ་རེད། ང་ལས་ཀ་མང་པོ་ཞུ་ཡོད། ང་རང་ཡང་འཆར་གཞི་ད་ཚང་མ་འཁྲུགས་ད། སྐྲ་གཏུབ་པར་འགྲོ་དགོས་ཡོད། ཨ་ནི་བསྟན་དར་ལེན་ག་འགྲོ་དགོས་ཡོད། མིག་ཤེལ་བཟོ་བཅོས་རྒྱག་ག་འགྲོ་དགོས་ཡོད། ཤི་དངོས་གནས་བྱས་ན་ད་རང་ཞོགས་ཀ་འགྲོ་ཡིན། ཨ་ནི་ཡ་འཆར་གཞི་འཁྲུགས་ས། ཡ་ཡ། ད་ང་གཉིས་ཐོན་འགྲོ་ར། དེ་ན་དུས་སང་ཚར་ཚར་རེད་ད། ཕ་གི་ན་འགྲོ་ཚར་ན་ཚར་རེད་ས། ཚང་མ་ལོ་རིན་པ་སྤྲད་པ་མ་རེད་ས། ཕི་རི། ཚར་སེ། ཡ་ད་ཐོན་འགྲོ་ད་ཤི་ནི། ང་འདི་རམ་ར་སེ་ད་ང་ནི། ཡ་ད་ཀོ་སི་ཀོ་ནས་ནང་ཕྱི་ནས་འབྱོར་སོང་། ད་འདི་ཕྱི་ནས་ལམ་ཁ་ལ་ཡི་མོ་ཊ་ཞུས་འདུག་ཨ། ཨ་ཡོ་ད་ང་ཚོ་འཕྲིན་ལས་དང་ཁོ་གཉིས་དང་དུ་འབྱོར་གྱི་རེད། ཡ་ངའི་བུ་མོ་ལེན་ག་འགྲོ་རྟེན་འབྲེལ་ཡ་སློབ་གྲྭ་ཆོས་བྱེད་ར། ཨ་ནི། ད་ཅོག་ཙེ་དེ་ཁོང་ཚོ་ལ་ཡང་ཁོང་ཚོ་ཕི་ནས་སུ་ཨོ་གི་ར། ཁོང་རང་ཚོ་སྐྱེལ་ཡོང་གི་རེད། སྐྱེལ་ག་ཡོང་གི། ད་གཟའ་མིག་དམར་མ་ཞིག་སླེབས་ས་མ་རེད་ཅོག་ཙེ། གཟའ་མིག་དམར་སྐྱེལ་ག་ཡོང་གི་རེད། ད་གཟའ་ཉི་མིག་དམར་ཞོགས་ཀས་སླེབས་ཀྱི་ཡོད། དགོང་དག་སླེབས་ཀྱི་ཡོད། སྔ་ཕྱི་ག་དུས་སླེབས་ཀྱི་ཡོད་མེད་ད་ལྟ་ཧ་གོ་མི་འདུག་ཨ་ནི་ད་ཡིན་ན་ཅོག་ཙེ་ཡག་པོ་ཞིག་འདུག་སྤུས་དག་པོ་འདུག་ར། གོང་རན་པོ་ཞེ་དྲག་རེད་ཤག་རྗེས་མ་ཅོག་ཙེ་སླེབས་ཀྱི་རང་རྣམ་པ་ཚོ་བསྟན་ཆོག་ཅེས། ལགས་སོ། ད་དེ་རིང་བརྙན་ཐུང་ད་ག་མཚམས་བཞག་ཡིན། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་སྐུ་གཟུགས་ཐུགས་ཅག་གནང་དགོས། དེ་རིང་བརྙན་ཐུང་ཡག་པོ་བྱུང་འདུག་དགོངས་པ་ཡིན། རྣམ་པ་ཚོ་འདི་ལ་ཡ་བརྒྱུད་སྐུལ་གང་མང་མང་གནང་རོགས་གནང་། ད་ག་ནང་བཞིན་མངགས་ཞུ་ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། རྗེས་མ་མཇལ་ཡོང་། ད་དེ་གཟིགས་ད་དེ། མང་པོ་ཞུ་ཉོས་ཤིག་ད་དེ་མོ་རུ་དག་དག་ཉོས་ཤིག་དེ། ད་ཞུ་ཉོས་ཟེར་ད་ཉོས་ཟེར་ད། ལགས་སོ། ཨ་ནི་རྗེས་མ་བརྙན་ཐུང་ནང་མཇལ་ཡོང་།